Hello guys, welcome back to Roaming Jam channel. དེ་རིང་ཡོ་ང་སི་པེ་ཤལ་ས་ཆ་ཅིག་ལ་འགྲོ་ཡ་ཡོད་རོ། ཨ་ནི་ངའི་ཡ་ཅིག་ཧར་ཐྲོབ་ཡོ། ཉི་མ་ང་ཆུང་ཆུང་ཡིན་པའི་སྐབས་སུ་རོ། One of the best heroine ཡོ། Dia Mirza ཡོ། ཁ་སང་མ་ན་ལི་སླེབས་དོ། ཨ་ནི་མོ་ཡོ་ཀེ་ཧྥེ་ཞིག་ལ་འགྲོ་ཤོག་ཀེ་ཧྥེ་དེ་མིང་ག་རེ། Sun Bloom Cafe། ན་གར་གྱི་འགྲམ་ལ་འདུག་ར། ཨ་ནི་དེ་རིང་ང་བི་ཟིཊ་བྱས་ཡིན། ཨ་ནི་ཕར་འགྲོ་ར། ཨ་ནི་ཀེ་ཧྥེ་གང་ཚ་པར་རྒྱག་ཚང་མ་བྱས། ཨ་ནི་Dia Mirza གི་ཡ་གི་ཀོ་ཧྥི་མ་ཤིན་དེ་ལ་ཡོ། ཨ་ནི་སིག་ནེ་ཅར་ཅིག་རྒྱག་ཤིག་ཡོ། ཨ་ནི་ད་ང་མོ་རང་ཐུག་ཡིན་བསམ་བསམ་འགྲོ་ཅི་རེད་ད། ཡིན་ན་ཡང་ང་གཞས་ཅིག་དྲན་པ་གསོས་སོང་། ज़रा ज़रा बहकता है, बहकता है आज तो मेरा तन बदन, मैं प्यासी हूँ तुझे भर ले अपनी बाहों। ཁོང་ཚོ་ལ་རི་བིའུ་སྤྲོད་ར། ཀེ་ཧྥེ་ག་འདྲས་འདུག་ཡོ། དེ་རིང་ཨའུཊ་ཕིཊ་དང་དུ་འདྲེས་དེ་ག་རང་རེད། ཨ་ནི་གའིས། སྦག་སྦག་དེ་དོ། སྦག་སྦག་ཡོད་གཙང་མ་བཀྲུས་ཡིན་ཡོ། རང་ཚོར་སྟོན་འོ་ར། ངས་དེ་རིང་ཡོད་གཙང་མ་བཀྲུས་ཡིན་ད། ཁ་ཆ་ན་ང་ཡ་གི་ལ་འགྲོ་འོ་ར། ཡང་ज़रा ज़रा actress Dia Mirza ཡ་གི་ལ་སླེབས་ཤག་ལ་ས་ད་ཡ་གི་ལ་ཐུག་ག་འགྲོ་ཡ་ལ་སྦག་སྦག་གཙང་མ་བཀྲུས་འོ་ར། Oh my god། སྦག་སྦག་གཙང་མ་གཙང་རྐྱང་བཀྲུས་ཡིན་པ། गाइस, तो मैं अभी पहुंच चुका हूँ सन ब्लूम कैफे। मेरा बैक साइड में ही है, जहाँ पे दिया मिर्जा पहुंची थी कल, है ना। और कैसे हो? कल दिया मिर्जा आई थी? मतलब दो दिन पहले आई थी। दो दिन पहले आई थी? हाँ, हाँ, हाँ। कैसे, मतलब पहले से अपॉइंटमेंट लिया था, ऐसे कैसे? नहीं, ऐसे ही रैंडमली आए थे। बहुत सही है। एक चीज बताओ, कहाँ पे बैठी थी? हाँ जी? यहाँ पे आई थी तो कहाँ बैठे थे? ये फर्स्ट वाला में? Okay, okay. Family के साथ। चलो, कोई बात नहीं, तो हम लोग तो बाद में मिलेंगे एक दिन। English breakfast order चाहिए बा। Oh my goodness, ये क्या शेप है यार, कितना सुंदर है ना शेप कैफे का। फूड मिल गया guys. Oh my goodness. Guys, ད་ང་དེ་རང་ཚོ་ཡང་སྐད་ཆ་བཤད་ཡིན་ཐུག་སོང་ཡོ། འོ་འདི་ག་རེ་ལབ་ན་ཡོ། དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་མང་པོ་ཡོད་ར་ད། ཁ་ཤས་མ་སོང་ཡ། ང་ཁ་ཤས་ཅིག་ཡོ་ཡོད་འཇོག་ཚོ་ཐུང་ངུ་དུ་ཡ་ན་ཡིན་ད། དྲང་པོ་བཤད་འོ་ར་ཡ་སྐད་ཆ། འོ་འདི་ག་རེ་ལབ་ན། ཁ་ཤས་ཅིག་ཡོ་ང་ཚོ་སབ་སི་ཀ་རའི་བར་ལྐུགས་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་ཡོ། སབ་སི་ཀ་རའི་བར་དེ་ཚོ་ཡོ་གླེན་པ་ཡིན་པ་འགྲོ་ཡོ། ཨ་ནི་ང་ཚོ་སབ་སི་ཀ་རའི་བར་བི་ཡོ་ཁ་ཤས་ཅིག་ཡོ་ཡོད་འདི་འདུག་ཡོ། ཨི་མོ་ཤི་ནལ་ཆགས་འགྲོ་འདུག་ཡོ་ལམ་སང་ཡོ། ད་དཔེ་བཞག་ན་ཡོ། ཁ་ཤས་ཀྱིས་ད་ག་ལ་ལས་ཀ་བྱེད་ཀྱི་ཡོད་ན་ལས་ད་བཙོང་གི་ཡོད་ན་རེད། ལས་ཀ་བྱེད་ཀྱི་ཡོད་ན་ར། ཁོ་ལས་ཀ་བྱེད་བཅུག་ད་ཡོ། ཁོ་ཁོ་རང་ལའིཕ་ནང་གྲོ་ཆགས་བཅུག་ད་ར། ལམ་སང་སྙིང་མ་རྗེ་ད་ཡོ་ག་རེ་ཡིན་ནས། ད་དཔེ་བཞག་ན་ལའིཕ་ནང་ལོགས་མི་གཅིག་སི་ཊྲ་གལ་བྱེད་དུ་ཡོད་ད། དཀའ་ལས་རྒྱག་དུ་ཡོད་ད། ཁོ་དཀའ་ལས་རྒྱག་བཅུག་ད་ར། ཁོ་ལ་འདི་བྱེད་བཅུག་ད་ག་ལ་འོ་རེད། ཁོ་ཁོ་རང་ལ་མོ་ཊི་ཝེཊ་བྱེད་ད་ར། རང་ཚོ་སྙིང་རྗེ་ར། ཨ་ནི་ཡར་པེ་ཤག་ཞུ་བསྐུར་འགྲོ་བྱེད་ན་མི་ལས་ཀ་བྱེད་ཀྱི་མ་རེད་ད། མི་ལས་ཀ་བྱེད་ཡ་ཡོད་དཀའ་ལས་ཁག་པོ། པེ་ཤག་ཅིག་རག་ན་མི་ལས་ཀ་བྱེད་ཡ་ཡོད་དཀའ་ལས་ཁག་པོ་རག་ཡོ། ཨ་ནི་ག་མན་ཌི་བྱེད་རེད་ཡོ། ག་ལེ་ག་ལེ་བྱེད་རེད་ཡོ། ང་ལ་པེ་ཤག་ཡོད་ཡོད་འགྲོ་མི་འདས། ག་ལ་འོ་རེད། སྟོང་ཕྲག་20 30་ད་ག་རེ་ལས་འགྲོ་ཊའིབ་འགྲོ་ཡོ། འོ་འདི་ཚོ་ཨ་ནི་ག་མན་ཌི་དེ་ལི་རེད་ཡོ། ང་ཚོའི་གི་ཡུ་ཊུབ་ག་ལ་འོ་རེད། མི་མང་སབ་སི་ཀ་རའི་བར་དེ་ཚོ་འདི་ཧ་གོ་མི་འདུག་གི། མི་མང་གི་ཡོ་ཡུ་ཊུབ་པ་ཅིག་ཡར་སྤར་ཐུབ་ན་ཡོ་ད་འདོད་མ་བཅའ་ཡ་ལབ་པའི་གི་གུ་ཤོར་གི་མ་རེད་ད། ང་ཚོ་བརྙན་ཐུང་ལྟ་དུས་སྐབས་སུ་དོ་ག་དུས་ན་ཡོ་བསམ་བློ་འདི་བཏང་དགོས་ཀྱི། ཡག་ག་དང་སྡུག་ག་དབྱེ་བ་དཔྱད་ཤེས་དགོས་ཆེ་བ་རག་ཡ། ཁོ་སྡུག་ཅག་བྱེད་ཀྱི་འདུག་ན་ཡོ། ཁོ་སྤྱོད་པ་བློ་འདུག་ན་ཁོ་བློ་བདེ་ན་ཡོ། ང་ཚོ་ཌའི་ཧར་ཕེན་ཡིན་ན་ནི་རོགས་པ་འགྲོ་སཔོར་ཊི་འགྲོ་བྱེད་ན་ཆོ་ཡོད་མ་རེད་ད། དངོས་གནས་ལ་ཡིན་ད། ང་ཚོ་ཡུ་ཊུབ་འདི་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་ཡ། ཁྱད་མཚར་ཚ་རུ་ཚ་རུ་ཚ་རུ་འགྲོ་གི་འདུག་ཨ་ནི་སབ་སི་ཀ་རའི་བར་བི་སུ་ཡིན་ན་ཡོ་སོ་སོ་གི་ཁ་ལོ་བར་དོ། རྒྱབ་སྐྱོར་བྱེད་བསྡད་མཁན་འདྲ་བོ་ཞིག་མི་དེ་ལ་མི་དེ་ག་རང་ལ་ཡོ། དེ་རིང་ང་དེ་གཅིག་པུ་སླེབས་བསྡད་ཡོད་ར། གཞན་པ་ཡིན་ན་ཡང་ང་མཉམ་དུ་མི་གཅིག་གཞན་པ་གཅིག་སླེབས་དགོས་རེད་ད་ར། ཡིན་ན་ངས་པྲོ་མིས་བྱེད་ཀྱི་ཁྱེད་རང་མཉམ་དུ་འགྲོ་ཡ་ལེན་དེ་ར་ནི། ཡང་མོ་ཡང་བི་ཟི་འགྲོ་རེད་ཤག་འགྲོ་ཐུབ་ས་མ་རེད་ལ། ད་འདི་སིཊ་འདི་ཁ་ལི་འགྲོ་ཆགས་བསྡད་རེད་སྟོང་པ་རོ། But it's okay. དེ་རིང་དགོང་དག་ང་ཚོ་མེཆ་ཡོད་རེད་ཡོ། པ་ཏི་གུལ་ཝར་སེས། ཨ་ནི་ད་ལྟ་ར་ནར་ཨབ་ཅིག་ཡོད་ར། འོ་འདི་མེཆ་ཡོད་རེད། ང་རང་ཚོ་དུས་ཡུན་དུ་ཆུ་གོ་ར། ད་ལྟ་སོ་སོ་གི་ཡོ། འདི་ཡུ་ཊུབ་པར་སུ་ཡིན་ན་རེད། སོ་སོ་གི་ཡོ། འགན་ལེན་བྱེད་ར། ཁྱེད་རང་གི་བརྙན་ཐུང་ནང་ལ་ཡོ། གང་བྱུང་མང་བྱུང་གང་ཚ་བླུག་གོ་ར་ད་ར། ཁྱོད་རང་རང་དབང་རེད། སུ་ཡིན་ན་སུ་འདོད་པ་རེད་ད། གང་བྱུང་མང་བྱུང་བླུག་ན་འགྲིག་གོ། ཡིན་ནའི་རྗེས་ལ་ཨེ་འདྲ་མ་ལབ་མི་ཞིག་གིས་ང་ཌི་པི་རེ་ཤན་འགྲོ་གི་འདུག་ལབ་ཡ་འཇོག་ཡ། ཡང་སིམ་པ་ཐི་གེན་བྱེད་འཇོག་ཡ། ཨེ་འདྲ་མ་བྱེད་མི་ཞིག་སོ་སོ་རང་ཉིད་ཀྱིས་བཟོས་རྒྱུ་རེད་ད་འདི་ཚང་མ་ཡ། ཁྱོད་རང་གི་ཡོ། འདི་ཚོ་རིགས་འདི་ཚོ་ཡ། ད་ལྟ་ཁྱོད་རང་གི་ནང་ལ་ག་རེ་ག་རེ་འགྲོ་དུས་ཚང་མ་ཁྱེད་རང་གི་པབ་ལིག་ལི་ཡོ་སྟོན་གྱི་ཡོད་ན། ཨ་ནི་ཡ་རྗེས་ལ་ཨ་ནི་སྙིང་རྗེ་འགྲོ་སིམ་པ་ཐི་གེན་བྱེད་ཐབས་ཤེས་མ་བྱེད་རུ་བྱེད་ལ་མ་བྱེད་རུ་བྱེད་ལ་ཞུ་ཡ་ཡིན་ར། དང་པོ་དེ་ལ་སོ་སོ་གི་གང་ཟག་སྟོན་རོགས། པབ་ལིག་ལི་ཚང་མ་བྱེད་ར། གང་བྱུང་མང་བྱུང་ངོ་ཚ་སྣང་བྱེད་མེད་རྒྱུ་འགྲོ་དང་གང་བྱུང་མང་བྱུང་པུ་ར་བྱེད། སོ་སོ་རང་དབང་རེད། ག་རེ་བྱེད་ཀྱི་རེད། རྒྱ་གར་ལུང་པ་རེད། ག་རེ་བྱེད་ཀྱི་རེད་ཡ། ཡིན་ནའི་རྗེས་ལ་ཡང་ཨ་ནི་མི་མང་ལ་ཡོ་སིམ་པ་ཐི་གེན་བྱེད་ཆེད་དུ་ཡོ་ཨ་ནི། ང་ཌི་པི་རེ་ཤན་འགྲོ་གི་འདུག་ང་འདི་འགྲོ་ཤག་ཌི་པི་རེ་ཤན་འདི་ལས་སླ་པོ་མ་བཟོས་རང་། དེང་སང་བརྙན་ཐུང་བཟོ་མཁན་མང་པོ་འདུག་ང་ཌི་པི་རེ་ཤན་འགྲོ་གི་འདུག་ཌི་པི་རེ་ཤན་ཅིག་འགྲོ་ཚར་ན་མི་ལང་མི་དཀའ་ལས་ཁག་པོ་ཧོར་ད། མི་མང་ཆེ་བ་སུའི་སའིཌ་བྱེད་འོར་ཧ་འོ་ཡ། སོ་སོ་རང་ཉིད་ཀྱི་དང་པོ་ངེད་ལ་པུ་ར་ཏ་མ་ཤ་པུ་ར་བཟོས་ར། རྗེས་ལ་ཨ་ནི་ང་ཌི་པི་རེ་ཤན་འགྲོ་གི་འདུག་ཨ་ནི་ཡ་ངས་རང་ཚོར་སྐད་ཆ་ཞིག་ལབ་འོ་ར། ག་དུས་ན་ཡོ་བརྙན་ཐུང་བླུག་ཡས་ངེད་རང་ཚོ་ལ་ཡོ་པ་རའི་ཝེཊ་བྱ་ཡ་བོད་རེད། པབ་ལིག་བྱ་ཡ་བོད་ཡུ་ཊུབ་པར་གང་ཚ་ཧ་གོ་བོར་ཡོ། སོ་སོའི་པབ་ལིག་ཅིག་བཀྲམ་ཚར་ཡོད་ཅག་ལ་ཡོ་ཨ་ནི་ཇུས་གཏོགས་ལ་ཚིག་ནི་ལིང་མ་རེད་ད། སོ་སོ་གི་འདོད་པ་གཞི་བཟུང་ཡོ་ཡུ་ཊུབ་ནང་ལོགས་ལ་བླུག་རྒྱུ་རེད་ད། སོ་སོའི་འདོད་པ་གཞི་བཟུང་ཡུ་ཊུབ་ནང་བླུག་ཚར་ཡོད་རྗེས་ལ་མི་སྟོང་ཕྲག་མང་པོ་ལྟ་གོ་རེད། མི་དེ་ཚོས་ཁ་བཏང་གི་རེད། མི་དེ་ཚོས་གང་བྱུང་མང་བྱུང་ལབ་ཀྱི་རེད། དེ་དུས་ཁྱོད་རང་དགོངས་པ་བཞེས་མ་བྱེད་དགོས་རེད་ད། Thank you, thank you, thank you भाई। क्या सही है भाई, मजा आ गया। Oh my goodness, that's crazy, brother. Oh my goodness, that's crazy. Delicious, man. ང་ད་ཡོ་ཁ་ཆུ་གུར་ཤོག་སྐྱེ། Oh my goodness, that's crazy, brother. རང་ཚོ་ཚང་མ་ཡོ་ཡིན་གཅིག་མིན་གཅིག་སླེབས་རོགས་བྱེད་ཡོ། Sun Bloom Cafe near Haripur ཡོ། ཧ་རི་པུར་གྱི་འགྲམ་ལ་Sun Bloom Cafe དུ་ཡོ། And ཕྱི་རྒྱལ་ལུགས་སྲོལ་འགྲོ་དུ་ཡོ། དེར་མ་ལམ་ཁ་འགྲོ་ས་འགྲོ་རེད། Oh my goodness. ཡོ། ཨ་ནི་དེ་ཚང་མ་ཨེ་འདྲའི་ཁྱིམ་ཉོ་བོ་དུ་ཡོ་དེ་ས། But special is this one. ཁ་ལག་ཞིམ་ཉོ་ཁ་ལ། Oh my God. Jam, bread, and then some of the potatoes, and then tomatoes, mushrooms, sausage, and then some of these meats, and then there is wonderful omelets, yeah, man. Oh my God. ང་མཉམ་དུ་ཡོ་མི་བུ་མོ་གཞན་པ་ཅིག་སླེབས་རེད་ཡོ། But ཁ་བྱང་ནི་ངས་རྗེས་འདི་རེད་ད། ང་ལ་འདི་ངེད་ལ་པེ་ཀེ་ཇིང་བྱེད་དུས་རོགས་པ་བྱེད་སོང་ཡ། ངའི་ཊི་ཤར་བཏོན་པ། ཊི་ཤར་བཏོན་དུས་ཨ་ནི་ད་ཊི་ཤར་པེ་ཀིང་བྱེད་དགོས་ར། ད་པེ་ཀིང་བྱེད་དགོས་ཡོད་དོ། ཀར་ཊུན་ནང་བླུག་ར། ཨ་ནི་ཉི་མ་ཉིན་གང་ང་ཚོ་ལས་ཀ་བྱེད་དེ་ར་ཧའུ་ཡ། པེ་ཀིང་བྱེད་ཡ་ད་ཚང་མ། ཨ་ནི་ང་བུ་མོ་ཅིག་རོགས་པ་བྱེད་ས། ཨ་ནི་ང་མོ་ཁྲིད་འགྲོ་བསམ་ས། I think ང་ཚོ་ཧའི་ཀིང་དང་ཊེ་ཀིང་འགྲོ་བསམ། མཉམ་དུ་ཁ་ལག་འགྲོ་ས་བསམ་ས། But ད་ལྟ་མོ་འདི་བྱེད་དེ་ཤི་ག་རེ་རེད། གཏིང་བཀྲུས་གཏིང་དུ་ཕྱིས་དེ་ཤི་ཡོ། གཏིང་དུ་ཕྱིས་དེ་ཤི། ཨ་ནི་མོ་འགྲོ་ཐུབ་ས་མ་རེད་ལ། ཨ་ནི་ང་རང་གཅིག་པུ་སླེབས་ཤེས་པ་དེ་ལ་ཡོ། But fabulous རེད་ཤག Okay, ཨ་ནི་ཊྲའི་བྱེད་ཆོག་ར། Let's go, let's go. Let's try with some of this meat, the sausage རེད་ཤག་ར། So let's do something like jam just ལེན་ར། Bread ག་ཆུ། Guys, ད་ང་ཨེ་འདྲ་རེད་ད། ང་རང་མི་ཚེ་ནང་ལ་ཡོ། ཕ་མ་སྐྱིད་པོ་བྱེད་མི་བསྡད་བཅུག་ར། ང་རང་པའི་ཁ་ལག་ཞིམ་པོ་ཞིམ་པོ་ཟ་མཁན་གྲངས་དེ་རེད་ད་ཡང་། Okay, jam ཏིས་ཆུན་ཡོད་ར། ཨ་ནི་some sort of. Okay. ལ་སེམས་པ་དགའ་མདོག་ཁ་པོ། གད་མོ་ཤོར་ཁ་ཕྱི་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་འདྲ་བོ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི། ཡོ་ཡོ་ཡག་པོ་འདུག་ཡོ། ཀེ་ཧྥེ་ཡོ། Sun Bloom Cafe. I think this one. Okay. ད་ཁ་ལག་དཔེ་ཡག་པོ་འདུག་རང་ཚོ་ཁ་ལག་ཟ་བ་ཕེབས་ཤོག་ད་ཨིན་སི་ཊ་གྷ་རམ་ལྟ་དུས་ཡོ། ཏག་ཏག་ཁ་ཅིག་བྱེད་ལ་བ། ང་ཚོ་དགོན་པ་ཡོ། དྭགས་པོ་གྲྭ་ཚང་དགོན་པ་ལ་ཡོ། ཌི་ཨེམ་མིར་ཛ་སླེབས་ཤིག་ཡོ། ཨ་ནི་མོ་གིས་ཡོ། མཆོད་མེ་ཕུལ་ཤོག་མི་འདི་འཛམ་གླིང་ནང་ལོགས་ལ་པིས་ཡོང་བ་ཤོག་ལབ་ནི་ཡོ། མོ་རང་ད་ལྟ་ཨིན་སི་ཊ་གྷ་རམ་ནང་འགྲོ་རོ། རང་ཚོ་གཟིགས་ད་རོ། རང་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་མཱསི་ཝི་ཛིཊ་བོད་པ་ད་ལྟ་ཀུ་ལུ་མ་ན་ལི་ཡོད་རྒྱུ་གང་ཚོ་ཡིན་ན། Sun Bloom Cafe.